ཧེ། ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ནས་བཀྲ་ཤིས་བདེ་ལེགས། ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད། ད་རིང་གི་བརྙན་ཐུང་ག་རེ་མེད་དེ་རྣམ་པ་ཚོ་ཚང་མ་ལོ་གི་ངའི་ཡུ་ཊུབ་ཀྱི་ཐམ་ནེལ་གཟིགས་ཚར་ཡོད་ཀྱི་རེད། ད་རིང་གི་བརྙན་ཐུང་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་དེ་educational purpose དང་ཚང་མ་ལོ་ལ་དེ་བརྙན་ཐུང་བརྒྱུད་ནས་སྤྱང་གྲུང་དང་གཟབ་གཟབ་ཡང་རག་གི་རེད་བསམ་གྱི་འདུག་དེ་དང་མཉམ་དུ་ལ་དེ་བརྙན་ཐུང་བརྒྱུད་ནས་ཚང་མ་ལོ་ལ་སློབ་གསོ་ཡང་རག་གི་རེད་བསམ་གྱི་འདུག་བརྙན་ཐུང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་ད་དེ་རིང་གི་དངོས་ཡོད་གནས་ཚུལ་འདི་ག་འདྲས་རེད་ལབ་པ་ཡིན་ན། འདི་རྒྱ་བོ་མི་ཚང་གཅིག་གི་སྒྲུང་རེད་ཤག་ར། ཨ་ནི་ད་འདི་ག་འདྲས་རེད་ལབ་པ་ཡིན་ན། ད་བུ་མོ་ལོ་16་བྱས་པ་ཞིག་འདུག་ར། མོ་ཆང་ས་རྒྱག་གི་འདུག་ཆང་ས་རྒྱག་དུས་སྐབས་ལ་མོ་རང་གི་ཁྱོ་ག་དེ་མོ་རང་ལས་ལོ་ག་ཚོད་རྒན་པ་རེད་ཤག་ལབ་ན། ལོ་10་གིས་རྒན་པ་རེད་ཤག་དེ་འདྲ་བྱེད་དུས་སྐབས་ལ་ད་ཆང་ས་རྒྱག་ཚར་ནས་ཨ་ནི་དེའི་ཤུལ་ལ་མོ་ད་མོ་རང་ཁྱོ་ག་ནང་ལ་སླེབས་འདུག་ར་ཡ། ཨ་ནི་དེའི་ཤུལ་ལ་ད་ཁོ་རང་ཚོ་ནང་མི་ནང་ལ་སུ་སུ་འདུག་ལབ་པ་ཡིན་ན། ཁྱོ་ག་ནང་མི་ནང་ལ་ད་དེ་ཁྱོ་ག་དེ་ཡི་ཨ་མ་དེ་བྱས། ཨ་ནི་ད་ཁྱོ་ག་དེ་ཡི་པཱ་ལགས་དེ་བྱས། ཨ་ནི་ཁྱོ་ག་དེ་ལ་ཁོ་རང་ཕ་གཅིག་མ་གཅིག་སྤུན་ཀྱག་བུ་ཞིག་འདུག་སྤུན་ཀྱག་བུ་ཆུང་བ་རེད་ཤག་ཨ་ནི་ད་རྒྱ་བོ་དེ་ཁོ་རང་ཆེ་ཤོས་རེད་ཤག་ད་བུ་མོ་ལོ་16་བྱས་པ་ཡི་ཁྱོ་ག་ཞིག་འདུག་ཁོ་རྒན་པ་རེད་ཤག་དེ་འདྲ་བྱེད་དུས་སྐབས་ལ་ད་ནང་ལ་ཡོད་ཁྱོ་ག་གསུམ་ཡོད་རེད། ངེད་ལ་ས་ད་དེ་བུ་གཉིས་དང་པཱ་ལགས་དེ་བྱས་ཁྱོ་ག་གསུམ། ཨ་ནི་ད་ཁྱོ་ག་དེ་ཡི་ཨ་མ་དེ་འདུག་ད་མོ་ཆང་ས་རྒྱག་ནས་དེ་ནང་དེ་སླེབས་ཡོད། བུ་མོ་ལོ་16་བྱས་པ་དེ་ཡོད། དེ་འདྲ་བྱེད་དུས་སྐབས་ལ་དེ་ནང་ལ་ཁྱོ་ག་གསུམ་ཡོད་ནས་ཀྱི་ཡོད། ང་ཚོ་ཡི་ད་ནང་གི་ཐག་གཅོད་བྱས་ད་ང་ཚོ་ཅིག་ཡོད་ར། སྐད་ཆ་དེ་ཚོ་ཚང་མ་སུ་ཡིས་བྱེད་འདུག་ལབ་པ་ཡིན་ན། ད་ལྟ་དེ་ཁྱོ་ག་དེ་གི་ཨ་མ་བརྗོད་ར། འོང་དེ་གི་ཐག་གཅོད་གང་ཚང་མོ་རང་གིས་བྱེད་འདུག་ར། དེ་དང་མཉམ་དུ་ལ་ཨ་ནི་ཨ་མ་དེ་མོ་རང་མི་དེ་ང་ཚོ་ཁ་ལོ་སྒྲིག་འཛུགས་དཔེ་དམ་པོ་ཡོད། ཡོད་དམ་པོ་འདུག་ར། ད་བུ་མོ་དེ་ལོ་16་རེད་ད། བུ་མོ་དེ་ལོ་16་ཡིན་དུས་སྐབས་ལ་ང་ཚོ་ཡི་ད་ནང་ལ་ཡོད། ལས་ཀ་དེ་ཚོ་ང་ཚོ་ག་རེ་ཡིན་ན་ད་ཉམས་མྱོང་ཏོག་ཙམ་ཉུང་བ་ཡོད་ར། ཡ་སོ་སོ་ལས་ཀ་ག་རེ་ཡིན་ན་ཏོག་ཙམ་ཉུང་བ་མ་གཏོགས་ཤེས་ངོ་མ་ར། ཡིན་ལོ་16་ལབ་ན་ཞེ་དྲག་མ་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་བུ་མོ་དེ་ནང་ལ་ལས་ཀ་ལས་པའི་སྐབས་ལ་ནོར་འཁྲུལ་ཆ་ང་བྱུང་ཡས་དེ་འདྲ་ཡོང་གི་ཡོད་ས་འདུག་འོ་དེ་ཡོང་དུས་སྐབས་ལ་ཨ་ནི་ད་ཨ་མ་དེ་ཡི་ཁ་ཅིག་ཏུ་ལབ་པ་ཡིན་ན། ད་ཁྱོ་ག་དེ་ཡི་ཨ་མ་བརྗོད་ར། འོ་དེ་ཡི་ཁ་ཅིག་ཏུ་ལབ་པ་ཡིན་ན་ར། ཨ་ནི་ད་བུ་མོ་དེ་ལ་ང་ཚོས་ད་ལས་ཀ་བསླབ་འདྲ་བོ་ཅིག་བྱེད་དགོས་ར་ཡ། བུ་མོ་དེ་ལོ་16་རེད། སྙིང་རྗེ་ཞེ་དྲག་ཤེས་ངོ་མ་རེད་བསམ་ནས་ལས་ཀ་བསླབ་པའི་འདྲ་བོ་ད་ཅིག་ང་ཚོས་ར་མཉམ་དུ་རོགས་པ་བྱས་འགྲོ། དེ་འདྲ་བྱེད་ཀྱི་འདུག་ར། དེའི་ཚབ་ལ་ཨ་ནི་ད་ཨ་མ་དེ་ཁ་ཅིག་ཏུ་ལབ་པ་ཡིན་ན་བུ་མོ་དེ་ལ་བཀའ་བཀྱོན་ཤི་མ་ཤི་བཏང་གི་འདུག་ར། དེ་དང་མཉམ་དུ་ལ་ཨ་ནི་མོ་ལ་མི་དེ་སྐད་ཆ་ཆུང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 ་ལ་བཀའ་བཀྱོན་བཏང་ཡ་འདྲ་བོ་དང་། ང་ཚོ་གི་ནོར་འཁྲུལ་ཆུང་ཆུང་བྱེད་ན་གི་ཡོད་དེ་ལ་བཀའ་བཀྱོན་མང་པོ་བཏང་ཡ་འདྲ་བོ་དང་། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ག་ལེ་ག་ལེ་ལ་ཨ་ནི་ད་བུ་མོ་དེ་ལ་མི་དེ་ནོར་འཁྲུལ་ཆུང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 ་གི་དོན་དག་ལ་ལག་པ་བརྐྱང་ཡ་ཡང་འགོ་བཙུགས་འདུག་ར། དེ་མ་ཟད་ཀྱི་ཨ་ནི་ད་ཁྱོ་ག་ཨ་མ་དེ་གིས་ད་ལྟ་མོ་རང་གི་ད་ཁྱོ་ག་བརྗོད་ར་ཡ། ད་ལོ་16་བྱས་པ་བུ་མོ་དེ་ཁྱོ་ག་བྱེད་མི་དེ། འོ་དེ་ལ་ཨ་ནི་སྐད་ཆ་ཚང་མ་ལབ་ཀྱི་འདུག་ཡ། བུ་མོ་དེ་གིས་མི་དེ་ནོར་འཁྲུལ་ག་རེ་བྱས་པ་དེ་ཚང་མ་ཁྱོ་ག་དེ་ལ་བཤད་ཀྱི་འདུག་ར། ཁྱོ་ག་དེ་ལ་བཤད་དུས་སྐབས་ལ་ཨ་ནི་ད་ཁྱོ་ག་དེ་ཁ་ཅིག་ཏུ་ལབ་ན་ཁོ་གིས་ཡང་ད་བུ་མོ་ལོ་16་བྱས་པ་དེ་ལ་ལག་པ་བརྐྱང་ཡ་འགོ་བཙུགས་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ད་བུ་མོ་ལོ་16་དེ་ག་རེ་བསམ་གྱི་འདུག་ལབ་ཡོད་ན། ད་ཁྱོ་ག་དེ་གི་ཨ་མ་བརྗོད་ར། ད་འདི་གི་ཨ་གེན་སི་ཐོག་ལ་ང་ཚོ་ཡི་སུ་གང་ཞིག་གིས་མི་འདི་དགག་པ་རྒྱག་ཐུབ་ས་མ་རེད་བསམ་ཡོད་ཅོ། སུ་གང་ཞིག་གིས་ད་ག་ལོར་ང་ཚོ་ཚིག་བཅད་ལབ་ཐུབ་ས་མ་རེད་བསམ་ཡོད་ཅོ། ཨ་མ་དེ་གི་ཐོག་ལ་ཡོད། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་མོ་ཁ་ཅིག་ཏུ་ལབ་ན་ད་བཟོད་པ་སྒོམ་ནི་དེ་ཡི་འདུག་ར། ད་མོ་ཡང་བཟོད་པ་སྒོམ་པའི་གཞུག་གུ་ལ་ཡོད། ང་ཚོ་ཡང་ཁ་ལོར་ད་དེ་ཡང་ད་གདུག་རྩུབ་བཏང་ཡ་བརྗོད་ར། ད་དེ་ཨ་མ་དེ་ཡི་མི་འདི་ད་ཁྱོ་ག་ཨ་མ་བརྗོད་ར། དེ་གི་ད་ག་ལོར་བརྙས་བཅོས་བྱས་ནས་ལབ་རེད་གི་གདུག་རྩུབ་བཏང་ཡ་ལབ། འོ་འདི་ཡང་བད་ཁོ་ར་ད་མང་རུ་མང་རུ་འགྲོ་འདུག་ཡ། ང་ཚོའི་དྲག་པོ་ཐོག་ནས་ལག་ལེན་བསྟར་ཡ་བརྗོད་ར། ལག་པ་བརྐྱང་ཡ་དང་དེ་ཚོ་ག་རེ་ཡིན་ན་མི་འདི་མང་རུ་འགྲོ་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཡང་ད་བུ་མོ་དེ་མོ་རང་ཁོང་ཁྲོ་ཟ་ནི་ཨ་ནི་ཡང་ད་མོ་རང་གི་ནང་ལ་འགྲོ་འདུག་ཡ། སོ་སོ་ནང་ལ་ལོག་འགྲོ་འདུག་ར། ལོག་བྱས་ཨ་ནི་མོ་རང་གི་ད་ཡང་ད་ཕ་མ་དང་དེ་ཚོ་ཚང་མ་ལ་སྐད་ཆ་ཚང་མ་འགྲེལ་བཤད་རྒྱག་གི་འདུག་ཡ། ཡང་ད་དེ་མོ་རང་གི་ཁྱོ་ག་གི་ཨ་མ་གི་སྤྱོད་པ་ག་འདྲ་ག་འདྲ་སྟོན་གྱི་ཡོད་མེད། དེ་དང་མཉམ་དུ་ལ་ཨ་ནི་ཡང་ད་ཁྱོ་ག་དེ་ཁོ་རང་གི་མི་དེ་ཡང་ད་མོ་ལ་ག་འདྲ་ག་འདྲ་ལག་པ་བརྐྱང་གི་ཡོད་མེད་དང་ཅིག་ཡོད་ར། ཁོ་ཚོ་གི་སྤྱོད་པ་དེ་ད་ད་མོ་གི་ཐོག་ལ་ག་འདྲ་ཡོད་མེད་དེ་དེ་ཚོ་ཚང་མ་འགྲེལ་བཤད་རྒྱག་གི་འདུག་ར། ད་མོ་རང་གི་ནང་མི་བརྗོད་ར། འོ་དེ་ཚོ་ལ་འགྲེལ་བཤད་ཚང་མ་ཚང་རྐྱང་རྒྱག་གི་འདུག་ར། ད་ད་ལྟ་མི་དེ་ང་ཚོ་ཧ་ལོ་ནང་མི་འདི་ག་ད་མོ་རང་གི་ནང་མི་བརྗོད་ར། དེ་ཚོས་ཀྱི་ད་བུ་མོ་འདི་ལ་ང་ཚོས་ད་རྒྱབ་སྐྱོར་བྱེད་འོ་ར་ཡ། དེ་འདྲ་ག་འདྲ་ཡིན་ན་ལ་ནི་ད་ང་ཚོ་ཁ་ལོར་སྐད་ཆ་གཙང་མ་བཟོ་ཡ་འགྲོ་ད་ག་རེ་ན་ཅིག་བྱེད་ཡ་བརྗོད་ར། དེ་འདྲ་མིན་པ་བྱས། ད་ཁ་ཅིག་ཏུ་ལབ་ན་མོ་རང་གི་ནང་མི་གི་ཡང་ད་འདི་བུ་མོ་འདི་ལ་ག་ལབ་འདུག་ལབ་པ་ཡིན་ན། དེ་འདྲའི་ཏེས་ཏེས་ཡོད་རེད་ལབ་འདུག་ཡོ་ཡ། འདི་ཚོ་ཚང་མ་ནོར་མལ་རེད་ལབ་ཡོད་ཅོ། ཨ་ནི་ཁྱོད་རང་འདི་མཉམ་དུ་ལ་ད་ང་ཚོ་ཁ་ལོར་ཨེ་ཇས་བྱེད་ལབ་ཡ་འདྲ་བོ་ད་ཅིག་ཡོད་རང་། ཀ་བ་ཉི་མ་ཉི་མ་ང་ཚོ་དུས་ཚོད་དེ་འདྲ་ལ་ལབ་ཡ་ཞིག་ཏོ་ཡ། བུ་མོ་དེ་ཚོ་ལ་བཟོད་པ་སྒོམ་དགོས་རེད། ག་རེ་ཡིན་ན་བརྙས་བཅོས་བྱས་ན་སྒུར་དགོས་རེད། ཅིག་བྱས་ན་ཚང་མ་ཉན་དགོས་རེད་ལབ་ཡ་ཅོ་ར། འོ་དེ་འདྲས་ཀྱི་ལྟ་བ་འཁྱེར་ནི་ད་ལྟ་ཕ་མ་དེ་ཚོ་གིས་ཡང་ད་ལྟ་བུ་མོ་དེ་ལ་བསླབ་བྱ་དེ་ག་རང་རྒྱག་གི་ཡོད། ཨ་ནི་ཡང་ད་ཕ་མ་དེ་ཚོས་མཉམ་དུ་ག་ལབ་ཀྱི་འདུག་ལབ་པ་ཡིན་ན་ར། ཨ་ནི་སྤུ་གུ་གཅིག་གཉིས་ཅིག་སྐྱེས་ན་ཡང་ཚང་མ་ནོར་མལ་ཆགས་ཀྱི་རེད་ལབ་ཡ་ཅོ། འོ་དེ་འདྲའི་བསླབ་བྱ་རྒྱག་ནི་བུ་མོ་དེ་ལ་ཨ་ནི་ཕ་རང་ཅག་ནང་ལ་ལོག་བཏང་གི་འདུག་ད་ལྟ་ཁྱོ་ག་དེ་གི་ནང་ལ་ཡོད། དེའི་ཤུལ་ལ་མོ་ཨ་ནི་ཁྱོ་ག་ནང་དེ་ལ་རང་ཅག་ལོག་ཐུབ་ཀྱི་འདུག་གང་ཡིན་ཟེར་ན་ཨ་ནི་གཞན་པ་ཨོབ་ཤན་ག་རེ་གང་ལྷག་ཡོད་མ་རེད་དོ། དེ་འདྲའི་བྱེད་དུས་སྐབས་ལ་ད་མོ་ནང་དེར་སླེབས་དེ་ར་ཡ། ནང་དེར་སླེབས་ཚར་བའི་གཞུག་གུ་ལ་ཨ་ནི་ཆང་ས་རྒྱག་ད་ཁོ་ཚོ་ཟླ་བ་6་འགྲོ་ད་ཡ། ཟླ་བ་6་གི་གཞུག་གུ་ལ་ར་ཡ། ཨ་ནི་ད་ཁ་ཅིག་ཏུ་ལབ་པ་ཡིན་ན་ད་ལྟ་དེ་ཁྱོ་ག་དེ་གི་པཱ་ལགས་བརྗོད་ར། འོ་འདི་གྲོངས་འགྲོ་དུས་ཡོ། པཱ་ལགས་དེ་གྲོངས་ཚར་གཞུག་གུ་ལ་ཨ་ནི་ང་ཚོས་ད་ནང་ང་ཅིག་ཁ་ལོར་ང་ཚོ་ད་ཐག་གཅོད་བྱས་ཡིན་ན་རེད། ང་ཚོས་ད་ག་རེ་ཡིན་ན་ད་བོས་འགྲོ་ལབ་ར། འདི་སུ་ཆགས་ཀྱི་འདུག་ལབ་པ་ཡིན་ན་ད་ཨ་མ་དེ་ལ་ང་ཚོ་ཡིན་དེ་པ་ཝར་དེ་མང་ང་སླེབས་འདུག་ར་ཡ། གང་ཡིན་ཟེར་ན་ད་ཁྱོ་ག་གྲོངས་ཚར་ར། དེ་འདྲ་བྱེད་དུས་སྐབས་ལ་ད་ག་རེ་ཡིན་ན་ནང་གི་ཐག་གཅོད་བྱས་ཡ་ད་ང་ཚོ་ཚང་མ་ཨ་མ་དེ་ག་རང་གིས་བྱེད་འདུག་ར་ཡ། ཨ་ནི་ཨ་མ་གི་ཐོག་ལ་ད་བུ་གཉིས་ཀྱིས་དགག་པ་རྐང་བཅད་རྒྱག་གི་མི་འདུག་ར། ག་རེ་ཐག་གཅོད་བྱས་ན་གི་ཚང་མ་ལ་ང་ཚོ་ཉན་ཆོག་འོ་དེ་འདྲས་བྱེད་འདུག་ར་ཡ། དེ་འདྲས་བྱེད་དུས་སྐབས་ལ་ད་ངེད་ལ་ས་ཆང་ས་རྒྱག་ནས་ཟླ་བ་6་འགྲོ་རེད། ཨ་ནི་ད་པཱ་ལགས་དེ་ནི་གྲོངས་ཚར་ཏོ། ད་ལྟ་འདི་ཁྱོ་ག་དེའི་པཱ་ལགས་ལ་ཡོད་ར། འོ་འདི་ནི་གྲོངས་ཚར་ས། དེའི་གཞུག་ལ་ཨ་ནི་ཧ་ད་བུ་མོ་འདི་དང་ཧ་ད་འདི་ཁྱོ་ག་དེ་ལ་སྤུ་གུ་བུ་གཅིག་སྐྱེས་འདུག་ཡོད། ཁོ་རང་གཉིས་ལ་ཡོད། དེའི་གཞུག་ལ་སྤུ་གུ་སྐྱེས་ཚར་གཞུག་ལ་ད་མོ་དེ་སེམས་པ་ལྷོད་ལྷོད་བྱེད་ཀྱི་སྙིང་རྗེ། གང་ཡིན་ཟེར་ན་ད་དེས་ང་ཚོ་སྤུ་གུ་ཡོད་རེད་ནང་ལ་ང་ཚོ་སེམས་པ་དེ་སུ་གས་ཅོ། འོ་དེ་དཔེ་དགའ་གི་འདུག་ར། མོ་སེམས་པ་ནང་ལ་ཡོད། དེ་དང་མཉམ་དུ་ལ་ད་ལྟ་ནང་མི་དེ་ཚོ་མི་འདྲ་ང་ཚོ་ཡི་ད་ཁབ་སུ་རིང་ང་ཅི་ཡོད། ད་བུ་མོ་དེ་ལ་ང་ཚོ་ཡི་དེ་ཡག་པོ་རོ་ང་ཚོ་སྤྱོད་པ་རོ་སྟོན་ཡ་ཅོ། འོ་དེ་འདྲ་བྱེད་འདུག་ར། ཡིན་ན་ཡང་འདི་ང་ཚོ་རྒྱུན་རིང་པོ་ཐུབ་ཀྱི་མི་འདུག་ར། གང་ཡིན་ཟེར་ན་ད་ཁ་ལོ་ད་ཁྱོ་ག་དེ་གི་ཨ་མ་དང་དེ་ཚོ་ཡང་སྤྱོད་པ་རང་ཅག་སྟོན་དགོས་འདུག་སྙེ་མ་འགྲོ་ཡ། མོ་ལ་ང་ཚོ་ཁ་ལོ་ད་གདུག་རྩུབ་བཏང་ཡ་ད་དེ་ཚོ་ཚང་མ་རང་ཅག་རང་ཅག་བྱེད་འདུག་ར། ད་སྐྱེ་དམན་དེ་མོ་རང་ཡོད། ད་ལོ་16་ཆགས་སྐྱེ་དམན་ཞིག་དང་འོ་འདི་མོ་རང་ཡོད། ད་ཞོགས་ཀས་ནས་དགོང་དག་བར་དུ་ཡོད། ད་ནང་གི་ལས་ཀ་གང་ཚ་བྱེད་དགོས་འདུག་ར་ཡ། ད་ནང་མི་ཚང་མ་ལ་ཁ་ལག་བཟོ་ཡ་ད་ང་ཚོ་སྒོ་ནས་ཞུ་དགོས་འདུག་ཚང་མ་ལས་ཀ་བྱོས། ཞོགས་ཀས་ནས་དགོང་དག་བར་དུ་མོ་རང་རང་གིས་བྱེད་འདུག་ར་ཡ། དེ་དང་མཉམ་དུ་ལ་ཨ་ནི་ད་དགོང་དག་མཚན་ལ་ཨ་ནི་ད་སྤུ་གུ་ལྟ་ཡ་དེ་ཡང་མོ་རང་རང་གིས་བྱེད་དགོས་འདུག་ཡ། ང་ཚོ་ཧ་ལོ་ད་མོ་རང་རང་རེད་ཤག་ཡ། ནང་གི་ལས་ཀ་བྱེད་ན་རེད། སྤུ་གུ་ལྟ་ན་རེད། ཚང་མ་མོ་རང་རང་རེད་ཤག་ཡ། དེ་འདྲ་བྱེད་དུས་སྐབས་ལ་ནི་ཕར་ཕྱོགས་དེ་of course ཐང་ཆད་ཡིན་ར་ཡ། དེ་འདྲ་བྱེད་དུས་སྐབས་ལ་མོ་ཡ་དཔེ་དཀའ་ལས་འཕྲད་ཀྱི་འདུག་ར་ཡ། དེའི་གཞུག་ལ་ད་1992་ལ་ཡོ། ད་སྤུན་ཀྱག་བུ་15་བཞུར་ར། ད་ཡིན་ཡིན་ལ་ས་སྤུན་ཀྱག་བུ་15་བཞུར་ལ་ས། འོ་འདི་ཨ་ནི་ཆང་ས་རྒྱག་གི་འདུག་ར་ཡ། 1992་ཆང་ས་རྒྱག་ཚར་གཞུག་ལ་ད་མནའ་མ་གཉིས་པ་འདི་ནང་ལ་སླེབས་འདུག་ཡོ། མནའ་མ་གཉིས་པ་འདི་ནང་ལ་སླེབས་དུས་སྐབས་ལ་ཨ་ནི་ད་མནའ་མ་དང་པོ་ཞིག་དང་ད་ལོ་16་བྱས་པ་ཞིག་མི་འདུག་ད་མོ་ཆེན་པོ་ཆགས་ཚར་ར། ལོ་16་ད་བསྡད་ཡོད་མ་ར་ཡ། ཨ་ནི་མོ་ཡ་དཔེ་དགའ་གི་འདུག་ཡ། གང་ཡིན་ཟེར་ན་ད་ནང་ལ་ང་ལ་རོགས་པ་ཅིག་ད་ཡོད་བསམ་གི་འདུག་ར། ང་རང་གི་སེམས་པ་སྐད་ཆ་བཤད་ས་ད་ག་རེ་ཡིན་ན་ཡོ། ཅིག་སོ་སོ་ཡི་སྐད་ཆ་བཤད་ན་རེད། ཕར་ཕྱོགས་འདི་མགོ་ཚོས་བསམ་ཡས་ཅོ། དེ་འདྲ་བསམ་གི་འདུག་ར། ཨ་ནི་ད་ནང་ལ་མནའ་མ་གཉིས་པ་དེ་སླེབས་ར། མནའ་མ་གཉིས་པ་དེ་སླེབས་དུས་སྐབས་ལ་ཡང་མནའ་མ་གཉིས་པ་དེ་ལ་ཡང་ད་དེ་ཁྱོ་ག་ཨ་མ་དེ་ཚོ་གིས་སྤྱོད་པ་ད་ག་རང་སྟོན་གི་འདུག་ཡ། ད་ལྟ་ཉི་མ་མནའ་མ་དང་པོ་དེ་ལ་ག་འདྲའི་སྤྱོད་པ་སྟོན་གི་འདུག་ཡ། དེ་འདྲ་རང་གཅིག་པ་གཅིག་རྐྱང་མནའ་མ་གཉིས་པ་དེ་ལ་ཡང་དེ་ག་རང་བྱེད་ཀྱི་འདུག་ཡ། ད་ད་ལྟ་ཁྱོ་ག་དེ་ཨ་མ་དེ་གིས་ད་ལྟ་སྐྱེ་དམན་མནའ་མ་དང་པོ་དེ་ལ་ཡོ་གདུག་རྩུབ་བཏང་སྟངས་ཉེ་ཡོ། མོ་བད་ཁོ་ར་འུ་ཐུག་གི་འགྲོ་ཆ་ཤི་ར་ཡ། དེ་འདྲའི་བྱེད་དུས་སྐབས་ལ་གང་ཡིན་ཟེར་ན་ད་ར་ཡ། མོ་ནང་ལ་བསྡད་དུས་སྐབས་ལ་ཡོ། ད་ལྟ་མནའ་མ་དང་པོ་དེ་སྐོར་ཞིག་ཡོད་ར། མོ་ཉི་མ་ནང་ལ་བསྡད་དུས་སྐབས་ལ་མོ་སྐད་ཆ་བཤད་ན་གི་མི་འདུག་ང་ཚོ་འདི་ཁྱོ་ག་དེ་ཨ་མ་གི་མི་འདུག་སྐད་ཆ་ག་འདྲ་བཤད་ལབ་ན་དེ་འདྲ་ར་བོ་བཤད་འོ་འདུག་ར། དེ་དང་མཉམ་དུ་ལ་ཨ་ནི་ད་མནའ་མ་དང་པོ་དེ་གི་དུག་ལོག་གྱོན་སྟངས་དང་དེ་ཚང་མ་ཨ་ནི་ད་ཨ་མ་དེ་གི་མི་འདུག་ག་འདྲ་གྱོན་ན་ན་དེ་འདྲ་གྱོན་འོ་འདུག་ཡོ། དེ་འདྲ་བྱེད་དུས་སྐབས་ལ་མོ་ལ་བད་སོ་སོ་ལ་རང་དབང་མེད་དུས་སྐབས་ལ་ཨ་ནི་མོ་བད་ཁོ་རང་ང་ཚོ་འུ་ཐུག་བསྡད་བྱོས། ཨ་ནི་ད་མནའ་མ་དང་པོ་དེ་ག་རེ་བསམ་གི་འདུག་ལབ་ན་ར། ད་མོ་རང་གི་མི་ཚེ་བྱོས་ར། འདི་ཁ་ལོར་ད་སོ་སོ་ཡི་མི་ཚེ་འདི་ག་འདྲ་སྐྱེལ་སྙིང་བྲོ་ན་འོ་དེ་འདྲ་འགྲོ་སྐྱེལ་ཅིག་རག་ན་བསམ་ནས་མི་འདུག་འོ་དེ་འདྲ་སེམས་པ་ནང་འདོད་པ་དཔེ་སླེབས་འདུག་ར། ཨ་ནི་མོ་རང་གི་ཁ་ཅིག་ཏུ་ལངས་ཡོད་ན་མོ་རང་གི་ལས་ཀ་འཚོལ་འགོ་བཙུགས་འདུག་ར། ལས་ཀ་འཚོལ་དུས་སྐབས་ལ་ཏག་ཏག་འོ་རང་ད་མོ་ལ་ལས་ཀ་རག་ཡོད་དུས་མནའ་མ་དང་པོ་དེ་ལ་ཡོ། ལས་ཀ་ག་པར་རག་ཡོད་འདུག་ལབ་པ་ཡིན་ན། ཨ་ནི་ད་ལོན་ཌོན་གྱི་ཧི་ཐྲོ་ཨེར་པོར་ལ་ལས་ཀ་ཅིག་རག་ཡོད་འདུག་ར། ག་རེ་གི་ལས་ཀ་རེད་ཤག་ལབ་པ་ཡིན་ན་ཀ་སི་ཊམ་ཨེ་ཇེན་གྱི་ལས་ཀ་རག་ཡོད་འདུག་ཡོ། དེ་འདྲ་བྱེད་དུས་སྐབས་ལ་ད་མོ་ཕ་གི་ལ་ཡ་ཆུ་ཚོད་8་རིང་ང་མོ་ཕ་གི་ལ་ལས་ཀ་བྱེད་དགོས་རེད་ཡོ། འོ་འདི་ལས་ཀ་བྱེད་པའི་སྐབས་དེ་ལ་མོ་བད་ཁོ་ར་ཡོ། ང་ཚོ་ཀླད་པ་དེ་ཡོ། peace of mind ཡོ། ཀླད་པ་དེ་ང་ཚོ་བད་ཁོ་ར་ཞི་བདེ་སྒང་ལ་འདུག་ཡ། ཨ་ནི་ང་ཚོ་དཔེ་སེམས་པ་སྐྱིད་པོ་བྱུང་ཡས་བྱོས་ཡ། ཨ་ནི་ཆུ་ཚོད་8་དེ་ལས་ཀ་ཚར་ཚར་གཞུག་ལ་ཡང་དགོང་དག་མོ་ར་ནང་ལོག་ར་ད་ཁྱོ་ག་ནང་ལ་ཡོ། ཡང་ད་ཁྱོ་ག་ཨ་མ་དེ་ཡང་སྤྱོད་པ་དེ་ཚོ་རང་ཅག་རུ་སྟོན་བསྡད་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་མོ་བད་ཁོ་ར་ད་ཉོབ་པས་བྱོས་ཡ། ཨ་ནི་ད་མནའ་མ་དང་པོ་དེ་ཁ་ཅིག་ཏུ་ལབ་ན་ར། ད་མོ་རང་ལ་མི་འདི་དཀའ་ངལ་དེ་འདྲ་མང་པོ་འཕྲད་ཀྱི་ཡོད་ར། དེ་ཚོ་མི་འདི་དཀའ་ངལ་གང་འཚམ་མོ་རང་གིས་སུ་མཉམ་དུ་ང་ཚོ་ཤེར་བྱེད་འདུག་ལབ་པ་ཡིན་ན། ད་མོ་རང་གི་ལས་ཀ་བྱེད་ས་ལ་ད་མོ་རང་གི་རོགས་པ་དེ་འདྲ་ཡོད་ར། ཁོ་ཚོ་མཉམ་དུ་ལ་ཨ་ནི་སྐད་ཆ་དེ་ཚོ་ཚང་མ་ཤེར་བྱེད་འདུག་ར། འདི་ཤེར་བྱེད་དུས་སྐབས་ལ་ཨ་ནི་ད་རོགས་པ་དེ་ཚོ་གིས་ཨ་ནི་ང་ཚོ་གི་བསམ་འཆར་འདྲ་དྲིས་འདུག་ར། ཁྱོད་ནི་ཁྱོད་རང་མི་འདི་ལས་ཀ་བྱེད་དགོས་རེད་ལབ་འདུག་ར། ཡང་དེ་དང་མཉམ་དུ་ཁྱོད་རང་མི་འདི་ལོ་ཆུང་པོ་དེ་འདྲ་ནི་མ་རེད་ལབ་འདུག་ར། ཨ་ནི་ཁྱོད་རང་མི་འདི་སོ་སོ་ལོགས་ཀ་ཁ་ཅིག་འདེགས་མེད་ལབ་འདུག་ར། ཨ་ནི་སེམས་ཅན་འདྲ་བོ་ཕ་གི་ནང་ལ་མི་འདི་བརྙས་བཅོས་བཏང་བསྡད་ན་ཁ་ཅིག་ཏུ་འགུར་བསྡད་ཡོད་ལབ་འདུག་ར། སོ་སོ་ལོགས་ཀ་བསྡད་ན་འགྲིག་གི་རེད་ལབ་འདུག་ར་ཡ། དེ་འདྲ་ལབ་དུས་སྐབས་ལ་ཏག་ཏག་ཁོ་རང་ད་མནའ་མ་དང་པོ་དེ་ཁ་ཅིག་ཏུ་ལབ་ན། ཨ་ནི་ད་མོ་རང་གིས་ཐག་གཅོད་བྱེད་འདུག་ར། མནའ་མ་དེ་དང་ད་མོ་རང་གི་སྤོ་བོ་བུ་ཞིག་དང་འོ་འདི་ཁྲིད་ནས་མོ་ག་པར་འགྲོ་འདུག་ལབ་ན། ཨ་ནི་ད་ཁང་པ་ང་ཚོ་རེན་ཊ་ལ་ལེན་བྱོས་ང་ཚོ་ཀི་ར་ཡ་ལ། འོ་དེ་འདྲ་ཅིག་ལེན་ནས་བསྡད་འདུག་ར། དེ་བསྡད་དུས་སྐབས་ལ་ཨ་ནི་ད་ཁ་ལོ་མོ་རང་གི་ཁྱོ་ག་ཅིག་མི་འདི་ད་རྒྱ་བོ་ཞིག་དང་། འོ་འདི་ཨ་ནི་འོ་འདི་ནང་གི་མདུན་དེ་ལ་རྟག་པར་སླེབས་ཉི་མ་རྟག་པར་ཡོང་། གང་ཡིན་ཟེར་ན་ཁོ་ཡང་རྣ་བ་འགྲོ་མི་འདུག་ད་མོ་མི་འདི་ལོག་ལོག་དེ་ར་ཡ། མོ་ད་མོ་རང་སྤོ་བོ་དེ་ད་ཁང་པ་ལོགས་ཀ་ཞིག་ལ་འདི་ར། དེ་འདྲ་བྱེད་དུས་སྐབས་ལ་ད་ཁྱོ་ག་རྒྱ་བོ་དེ་གི་རྣ་བ་འགྲོ་མི་འདུག་ར། རྣ་བ་མ་འགྲོ་དུས་སྐབས་ལ་ད་ལྟ་མོ་གི་ནང་མདུན་དེ་ལ་ཉི་མ་རྟག་པར་རེ་ཞིག་སླེབས་འདུག་ར། ཉི་མ་རྟག་པར་རེ་ཞིག་སླེབས་བྱས། ཨ་ནི་ད་མོ་ལ་ད་ངོ་བཟོ་ཡས་ཀྱི་ཐབས་ཤེས་བཏང་བསྡད་འདུག་ར། ཐབས་ཤེས་བཏང་དུས་སྐབས་ལ་ད་མོ་གིས་ཁོ་ལ་མ་ཡོང་ལབ་ན་གི་མི་འདུག་ཉན་གི་མི་འདུག་ཁོ་ཡ། ཁོ་རྟག་པར་སླེབས་འདུག་ར། རྟག་པར་སླེབས་དུས་སྐབས་ལ་ཨ་ནི་ད་མཐའ་མ་དེ་ལ་ད་མོ་གིས་འོང་ལབ་འདུག་ར་ཁོ་ལ་ཡ། ཡིན་ན་ཡང་མོ་གིས་ལབ་འདུག་ར། ང་ལ་ཡ་ཀོན་ཌི་ཤན་གཅིག་ཡོད་ལབ་འདུག་ར། ང་ཚོ་རྒྱ་གར་དུ་ལབ་ན་ཤར་ལབ་ར་ཡ། བོད་སྐད་ཐོག་ནས་ག་ལབ་ཡོད་ན་ཀོ་མེན་བོགས་ནང་ལ་མཆན་སྐྱོན་རོགས་གནང་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་མོ་གིས་འདི་ཤར་འདི་ག་རེ་བྱས་ལབ་ན་ང་ཚོ་ཀོན་ཌི་ཤན་འདི་ཡོ། ཨ་ནི་ད་ལྟ་མོ་གིས་ལབ་འདུག་ར། ད་ང་ལས་སླེབས་ལབ་འདུག་རང་ཅག་ཡ་ཁྱོད་རང་མཉམ་དུ་ཡོ། ཡིན་ན་ཡང་ང་ཚོ་ད་ཁ་ལོར་ཁྱོ་ག་བྱས་སྐྱེ་དམན་བྱས་ཨ་ནི་ད་སྤུ་གུ་ཞིག་དང་ཁོ་རང་ཚོ་ནང་ཁབ་གཙང་ལ་དེ་ཡིན་ལབ་འདུག་ར། ད་ལྟ་འདི་ཨ་མ་འདི་ནང་ད་ཉི་མ་རྙིང་པ་ཞིག་ར། དེ་ལ་ང་དེ་ཡིན་མེད་ལབ་འདུག་ཡོ། མིན་ད་ཁ་ལོར་ཁང་པ་ང་ཚོ་ལོགས་ཀ་བཏོན་དེ་ཡིན་ལབ་ད་མོ་གིས་ལབ་ན་ཡོ། འོ་འདི་ལབ་དུས་སྐབས་ལ་ཨ་ནི་ད་ཁྱོ་ག་འདི་གིས་ཁ་ཅིག་ཏུ་ལབ་ན། ད་ཁོ་རང་གི་ཨ་མ་ཞིག་དང་ཡང་ད་འོ་འདི་ཨ་མ་འདི་ལ་སྐད་ཆ་དེ་ཚོ་ཚང་མ་ལབ་འདུག་ར། འདི་ལབ་ཚར་གཞུག་ལ་ཨ་ནི་ད་མོ་དང་མོ་རང་ཁྱོ་ག་ཞིག་ར། ཨ་ནི་ད་སྤུ་གུ་ཞིག་ར། ཁོ་ཚོ་ཁང་པ་ལོགས་ཀ་གླས་ནས་བསྡད་འདུག་ཡ། ང་ཚོ་བད་ཁ་ཁ་བསྡད་འདུག་ཨ་མ་ནང་གཅིག་ལ་བསྡད་མི་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ལོ་ཁ་ཤས་རིང་ང་ད་ཁོ་ནོར་མལ་དུ་བསྡད་འདུག་ར། ཁྱོ་ག་འདི་གི་སྤྱོད་པ་འདི་ག་ལེ་ག་ལེ་རང་འཇགས་སྟོན་གི་འདུག་ཡ། ཉི་མ་འགྲོ་ག་འདྲ་སྟོན་གི་ཡོད་འདུག་ཡ། ཨ་ནི་ད་ཡ་ད་ཁྱོ་ག་འདི་མི་འདི་སྤྱོད་པ་འདི་ང་ཚོ་ཧ་ལོ་ཞེ་ན་ཚར་ཚར་འགྲོ་འདུག་གང་ཡིན་ཟེར་ན་ཁོ་གི་མི་འདི་ད་སྐྱེ་དམན་འདི་ལ་ང་ཚོ་དོགས་པ་ཟ་ཡ་འགྲོ་ད་ཅིག་ཡོད་ར། གང་ཡིན་ཟེར་ན་མོ་ཨ་ད་ལས་ཀ་ལ་འགྲོ་དགོས་ར་ཡ། ལས་ཀ་ལ་འགྲོ་དུས་སྐབས་ལ་ཁོ་ཡི་ག་ཅིག་འདུག་ལབ་ན་ར་སྐྱེ་དམན་དེ་རྒྱབ་རྒྱབ་ལ་ང་ཚོ་ཡི་ད་འགྲོ་ཡས་བྱོས་ལས་ཀ་བྱེད་ས་ལ་འགྲོ་གི་ན་ལས་ཀ་བྱེད་ས་རྒྱབ་རྒྱབ་རྒྱབ་ལ་ཁུ་སིམ་སིམ་འགྲོ་ཡས་བྱོས་མོ་ལྟ་ག་འགྲོ་ཡས་བྱོས་ག་རེ་ག་རེ་བྱེད་འདུག་སུ་ཡང་འགྲོ་གི་འདུག་སུ་ཡང་བསྡད་འདུག་ལས་བྱོས། ད་ལྟ་མོ་ཡི་ལས་ཀ་བྱེད་ས་དེ་ག་བ་རེད། ཨེར་པོར་ཊི་ལ་བྱེད་འོར་ལ་ས་ད་ལོན་ཌོན་ཧི་ཐྲོ་གི་ཨེར་པོར་ཊི་ལ་ལས་ཀ་བྱེད་འོར་ཡོད། འོན་ཏེ་ལས་ཀ་བྱེད་དུས་སྐབས་ལ་ཨ་ད་ཁྱོ་ག་དེ་ག་རེ་མཐོང་གི་འདུག་ལབ་པ་ཡིན་ན་ར་ཡ། ཨ་ད་མོ་ཡ་ཨེར་པོར་ཊི་ལ་ཨ་ནི་ཨ་ད་ཁྱོ་ག་ཅིག་མཉམ་དུ་ལ་སྐད་ཆ་བཤད་བསྡད་ཀྱི་རོ་ཅིག་མཐོང་གི་འདུག་ར། དེ་མཐོང་དུས་སྐབས་ལ་ཨ་ནི་ཨ་ད་མཇུག་ནི་ཨ་ད་ཁྱོ་ག་དེ་ག་རེ་ཧ་གོ་གི་འདུག་ལབ་ན་ཨ་ད་ཁོ་རང་གཉིས་བར་དུ་ལ་ང་ཚོ་ཡི་ད་ཅ་ཀར་འགྲོ་གི་འདུག་ལབ་ཡ་ཆོ་ཨ་ཕེར་ཡ་འོ་དེ་འགྲོ་གི་ལབ་ནི་ཧ་གོ་གི་འདུག་ར། དེ་ཧ་གོ་དུས་སྐབས་ལ་ཨ་ནི་ཨ་ད་ཁྱོ་ག་དེ་ག་ཅིག་འདུག་ལབ་ན་རྗེས་ནི་མོ་ནང་སླེབས་དུས་སྐབས་ལ་མོ་ལ་ལག་པ་ཤི་མ་ཤི་བརྐྱང་ཡ་འགོ་བཙུགས་འདུག་ར། ལག་པ་བརྐྱང་དུས་སྐབས་ལ་ཨ་མཐའ་མ་དེ་ལ་མོ་ཡ་སྒུར་གི་མི་འདུག་ར། མོ་ཡི་ག་རེ་བསམ་གི་འདུག་ལབ་ན་ད་ལྟ་ལོགས་ཀ་ཆ་ན་མ་གཏོགས་འགྲིག་མ་སོང་བསམ་གི་འདུག་ར། ཨ་ནི་ཨ་ད་མོ་ཡི་ག་ཅིག་འདུག་ལབ་ན་ར་ཡ་ད་ང་ལ་ཌི་བོར་སི་དགོས་ཡོད་ལབ་འདུག་ཡ། ཨ་ད་ཁྱོ་ག་དེ་མཉམ་དུ་བསྡད་མེད་ལབ་འདུག་ཡ། ད་མནའ་མ་དང་པོ་དེ་ཡོད་ཡ། ཨ་ད་ཁྱོ་ག་དེ་མཉམ་དུ་ཌི་བོར་སི་དགོས་ཡོད་ལབ་དུས་སྐབས་ལ་ཨ་ད་ཁྱོ་ག་དེ་ག་ཅིག་འདུག་ལབ་ན་ཤར་རྒྱག་ཁོ་རང་ཁོ་རང་ཨ་མ་འགྲམ་ལ་འགྲོ་འདུག་ར། ཨ་ནི་སྐད་ཆ་ཚང་མ་ཡ་ཤེར་བྱེད་འདུག་ཡ། ད་ཨ་ད་མོ་ཡ་ཨ་ད་ཁྱོ་ག་གཞན་པ་མཉམ་དུ་ལ་དེ་འདྲ་དེ་འདྲ་མི་འདུག་ཅ་ཀར་འགྲོ་འདུག་ལབ་ཡ་ཅོ་ཨ་ཕེར་འདུག་ལབ་ཡ་ཅོ་ཡ། འོ་དེ་ལབ་དུས་སྐབས་ལ་ཨ་ནི་ཨ་ད་ཨ་མ་དེ་ག་ཅིག་འདུག་ལབ་ན་ར་ཁོ་རང་ཚོ་ནང་མི་ཚང་མ་སྐོང་བྱས་ཨ་ད་ཁ་ལོ་སི་ཀི་རེཊ་མི་ཊིང་ལབ་རང་ཚོ་འོ་དེ་འདྲ་ཅིག་བྱེད་འདུག་ཡ། སི་ཀི་རེཊ་མི་ཊིང་ནང་ལ་ཨ་ད་མནའ་མ་དང་པོ་དེ་ཡོད་མ་རེད་ད། མོ་ཨ་ད་མོ་རང་ནང་ལོགས་ཀ་ཕྱིན་བསྡད་འདུག་ཡ། ཨ་ནི་ཨ་ད་སི་ཀི་རེཊ་མི་ཊིང་ནང་ལ་ཁོ་རང་ཚོ་ནང་མི་སུ་སུ་འདུག་ལབ་པ་ཡིན་ན་ཨ་ད་ཨ་མ་དེ་མོ་རང་བྱས། ཨ་ནི་ཨ་ད་སྤོ་བོ་སྤུན་གཉིས་ཤིག་འདུག་འོང་དེ་བྱས། ཨ་ནི་དེ་དང་མཉམ་དུ་ལ་ཨ་ད་མནའ་མ་གཉིས་པ་ཞིག་འདུག་ཁོ་ཚོ་ཡོད་རེད་ད། ཨ་ནི་ཁོ་ཚོ་ཚང་མ་མཉམ་དུ་ལ་འཛོམས་བྱས་ཨ་ནི་སི་ཀི་རེཊ་མི་ཊིང་ནང་ལ་ག་ལབ་འདུག་ལབ་ན་ར་ཡ། ཨ་ད་དེ་ཁ་ལོ་ད་ཁྱོ་ག་དེ་ཚོ་ཨ་མ་ཅིག་ར་འོ་དེ་ག་ལབ་འདུག་ལབ་ན། ད་ལབ་འདུག་ར། ཨ་ད་སྐྱེ་དམན་དེ་གི་ལབ་འདུག་ར། ང་ཚོ་ཁ་ལོ་ནང་ལ་ཅིག་ང་ཚོ་ད་སྣ་ཁུག་གཏུབས་ལབ་ཡ་ཅོ། ཁྱོ་ག་གཞན་པ་མཉམ་དུ་ལ་ཅ་ཀར་ཅ་ལབ་ཡ་བྱས་ནི་ཡོད། ང་ཚོ་ནང་གི་སྣ་ཁུག་གཏུབས་སོ། ཁ་ལོ་ད་མི་ཚང་མ་གི་མ་ལ་ངོ་ཚ་བོ་བཟོས་སོ། ཨ་ནི་མི་གི་མ་ང་ཚོ་ད་མིང་སྡུག་ཅག་བཟོས་སོ་ལབ་ཡ་ཅོ། དེ་དང་མཉམ་དུ་ལ་ཨ་ནི་ཨ་ད་མོ་ཡ་ད་ང་ཚོ་ཁ་ལོ་རིག་གཞུང་དང་འགལ་ནི་ཡ་འགྲོ་ལབ་ཡ་ཅོ་ཡ། ཨ་ནི་ཨ་མ་དེ་གི་ཐག་གཅོད་ཅིག་བྱེད་འདུག་ར། འོ་དེ་ཐག་གཅོད་དེ་མི་དེ་མ་ལབ་དུས་སྐབས་ལ་ཡོ། ད་ཁོ་རང་ཚོ་ནང་མི་ཚང་མ་ཡ་བད་ཧང་བར་སེང་གི་འདུག་ར། དེ་ཐག་གཅོད་དེ་ག་རེ་བྱེད་འདུག་ལབ་ན་ཨ་མ་དེ་ཡོ། ཨ་ནི་ཨ་ད་མནའ་མ་དང་པོ་དེ་ཡོ་མོ་ཡ་ཤི་དགོས་རེད་ལབ་འདུག་ཡོ། གང་ཡིན་ཟེར་ན་ལབ་འདུག་ར། མོ་གི་ནང་མི་གི་སྣ་ཁུག་གཏུབས་སོ། ཨ་ནི་ང་ཚོ་ནང་མི་གི་མིང་ཚོ་བཟོས་སོ། ཨ་ནི་རིག་གཞུང་དང་འགལ་ནི་འགྲོ་སོ་ལབ་ཡ་ཅོ། དེ་འདྲ་བྱེད་དུས་སྐབས་ལ་མོ་ཡ་ད་ཤི་དགོས་རང་རེད་ལབ་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཨ་ད་ག་ཅིག་འདུག་ལབ་ན་ར་ད་ཁོ་རང་ཚོ་ནང་མི་ཚང་མ་བད་ཧང་སང་བསྡད་འདུག་ད་ར་ཡ། མནའ་མ་གཉིས་པ་དེ་ཧང་སང་བསྡད་ཤག་ཨ་ནི་ཨ་ད་སྤུ་གུ་དེ་ཚོ་བི་ཧང་ད་སང་ཤག་ཡིན་ན་ངེད་ལ་ས་ཨ་མ་དེ་ལ་དགག་པ་བྱེད་གེགས་མར་སོང་བ་ཅིག་འདུག་དེ་འདྲ་བྱེད་དུས་སྐབས་ལ་ཚང་མ་ཡི་ད་ཁ་བཙུམ་ནི་ཉན་འདི་སྐད་ཆ་ཚང་མ་ཡོད། འོ་འདི་བྱེད་དུས་སྐབས་ལ་ཨ་ནི་ཨ་ད་ག་ཅིག་འདུག་ལབ་ཡིན་ན་ཨ་ད་ཨ་མ་དེ་ཡོད་ད་ཁྱོ་ག་ཨ་མ་ཞིག་དང་འོ་འདི་ག་ཅིག་འདུག་ལབ་ན་ར་ཡ། ཨ་ད་མནའ་མ་དང་པོ་ཞིག་དང་འདི་ལ་ཡོད་ཨ་ནི་ཁ་པར་བཏང་གི་འདུག་ཡ། ཨ་ནི་མོ་ལ་སྐད་ཆ་དཔེ་ཡག་པོ་བཤད་ཡོད་ད་ཁྱོད་རང་ཐེངས་མ་གཅིག་ནང་ལ་ཤོག་ད་ཨ་ནི་ང་ཚོ་ག་རེ་ན་ཅིག་སྐད་ཆ་བཤད་འོ་འགྲོ་ལ་ཡ་འགྲོ་ད་ཅིག་ཡོད་ར་ད་མང་པོ་ཅིག་དེ་འདྲའི་སྐད་ཆ་ཡག་པོ་ཡག་པོ་བཤད་ནི་མོ་ནང་ལ་སྐད་བཏང་གི་འདུག་ཡ། ནང་ལ་སྐད་བཏང་བྱས་ནི་ཨ་མ་དེ་ག་ལབ་འདུག་ལབ་པ་ཡིན་ན། ཁྱོད་རང་ལ་ཌི་བོར་སི་དགོས་ཡོད་ཨ་ལབ་འདུག་ར། ཨ་ནི་ཨ་ད་མོ་ཡི་ཧོན་ལབ་ད། ཁྱོད་རང་ལ་གལ་སྲིད་ཌི་བོར་སི་དགོས་ཡོད་ན་ལབ་འདུག་ར། ཨ་ནི་ཨ་ད་ང་ཚོ་གི་པན་ཇབ་ལ་ལབ་འདུག་ར། མོ་རང་གི་ད་ནང་མི་ནང་ལོགས་ལ་ཡོད་ཨ་ད་ཁོ་རང་ཚོ་ད་ནང་མི་མང་པོ་ཡོད་ར་རྒྱ་གར་ལ་ཡོད་ར། ཨ་ནི་ཨ་ད་རྒྱ་གར་ནང་མི་ནང་ལ་ལབ་འདུག་ར། ཨ་ནི་ཨ་ད་མི་ཚང་གཉིས་ནང་ལ་ཆང་ས་རེད་ལབ་འདུག་ཁོ་རང་ཚོ་ད་གཉེན་ཚན་འགྲོ་མཁན་དེ་འདྲ་ཡོད། འདི་ནང་ཆང་ས་རེད་ལབ་འདུག་ར། ཨ་ནི་འདི་ཆང་ས་གཉིས་དེ་ཡོད་ང་ཚོ་ཨ་ཊེན་ཌ་བྱེད་འོ་ལབ་འདུག་ར། ང་ཚོ་འགྲོ་འོ་ལབ་འདུག་འདི་ཆང་ས་གཉིས་དེ་ལ་ཡོད། དེའི་ཤུལ་ལ་ཨ་ནི་ང་ཚོ་ཚུར་རང་ཚོ་ཡུ་ཀེ་ལ་སླེབས་ཚར་བའི་གཞུག་གུ་ལ་ཁོང་ཚོ་ཨ་ད་ཕྱི་རྒྱལ་དེ་འོར་ད་ཡོད། དེའི་ཤུལ་ལ་ད་ང་ཚོ་ཡུ་ཀེ་སླེབས་ཚར་ན་ལབ་འདུག་ར་ཡ། ཨ་ནི་ང་ཚོ་གིས་ཁྱོད་རང་ལ་ཌི་བོར་སི་སྤྲད་འོ་ལབ་ད་ད་ཁོའི་བརྒྱུད་ནས་ཡོད། འོ་དེ་ལབ་དུས་སྐབས་ལ་མོ་དཔེ་དགའ་ཡོད་དུ་སེམས་པ་ཡོད་ད་ཐ་མ་དེ་ལ་ད་ང་ལ་མི་དེ་ཁ་ལོར་ད་སོ་སོ་རང་དབང་རག་ཡ་རེད་ཤག་བསམ་ཡས་བྱོས། ཁོ་ཚོ་ནང་མི་དེ་ནང་ཐར་ཡ་རེད་ཤག་བསམ་ཡས་བྱོས། གང་ཡིན་ཟེར་མོ་སྔོན་མ་ནས་ད་སྒུར་ནས་སླེབས་དེར་ཡོད། འོ་དེ་འདྲ་བྱེད་དུས་སྐབས་ལ་མོ་དཔེ་དགའ་ཡོད་དུ་ར་མོ་ཡི་ཧོན་ལབ་དུ་འགྲིག་ལབ་དུ་ར་ཡ། དེ་ལབ་དུས་སྐབས་ལ། ད་ད་ལྟ་ག་ཅིག་འདུག་ལབ་ན་ད་ཁོ་ཚོ་ཡོད་སྤྱི་ཟླ་12ཀྱི་ཏ་རིག་3ལ་མར་ཐོན་ཡ་རེད་ཤག་རྒྱ་གར་ལ་ཡོད། ཨ་ནི་ཡོད་སྤྱི་ཟླ་12ཀྱི་ཏ་རིག་18ལ་ཚུར་ལོག་སླེབས་ཤག་ད་ཊི་ཀེ་ཊི་ཚང་མ་ཉོས་ཀོན་ཕོམ་བྱེད་ས་ཞིག་ད་ཡོད་ཡར་མར་འགྲོ་ཡ་གཉིས་ཀ་ག་ཅིག་ཡོད་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ཁོང་ཚོ་ཐོན་ཡ་རྩིས་རྒྱག་འོར་དུ་ར་ཡ་སྤྱི་ཟླ་12ཀྱི་ཏ་རིག་3ལ་ཡོད། ད་ཨ་ད་མནའ་མ་གཉིས་པ་ཞིག་འདུག་ཡ། འོང་འདི་ཡི་ད་སྐད་ཆ་དེ་ཚང་མ་ཧ་གོ་འོར་དུ་ད་ཨ་མ་དེ་ག་རེ་པི་ལེ་ནིང་སྒྲིག་ཡོད་མེད་ད་ཚང་མ་ཧ་གོ་འོར། གང་ཡིན་ཟེར་ན་ཁོང་ཚོ་ནང་མི་དེ་ཚོ་སི་ཀི་རེཊ་མི་ཊིང་བྱས་ཚུར་ནི་སྐད་ཆ་ཚང་མ་བཤད་སོང་ཡ། དེ་འདྲ་བྱེད་དུས་སྐབས་ལ་ད་མནའ་མ་གཉིས་པ་དེ་སེམས་པ་ཅན་བཟོད་ཀྱི་མི་འདུག་མོ་ཡ་དེ་ཁ་ལོར་ང་ཚོ་ད་མོ་ཟས་རེད་འགྲོ་སྐད་ཆ་དེ་འདྲ་ཆབ་སྲིད་འགྲིག་ར་མོ་ཆེས་སེམས་པ་ཡ་བཟོད་ཀྱི་མི་འདུག་ར། མོ་ཡི་ག་ཅིག་འདུག་ལབ་ན་ར་ཡ། མོ་རང་གི་ཨ་ནི་ཨ་ད་ནང་ནས་ཡོད་ཨ་ད་དེ་ཁྱོ་ག་དེ་ནང་བྱོས་ར་དེ་ནི་མར་འགྲོ་བྱས་མོ་ར་དང་འགྲོ་ཐུབ་མོ་ཡ་ང་ཚོ་ནོར་མ་ལི་བི་ཧེབ་བྱས་ཡོད། འགྲོ་འདུག་ར་ནང་ནས་མར་འགྲོ་བྱས་ང་ཚོ་ཏེས་ལམ་ཁ་ཐག་རིང་པོ་ཅིག་སླེབས་འདུག་ར། སླེབས་དུས་སྐབས་ལ་ཨ་ནི་ཕ་གི་ལ་ང་ཚོ་གི་ད་ལེན་ལའིན་ཕོན་འདུག་ཡ་ཨ་ད་ཁོང་ཚོ་ག་བ་དེ་འོ་རེད་ཡུ་ཀེ་ལ་དེ་འོ་ར་ད་ད་ཡོད། ཨ་ནི་ཨ་ད་འོ་དེ་ལ་ལེན་ལའིན་གི་ཕོན་ཅིག་འདུག་ར་ཡ་འོ་དེ་ནི་ཨ་ནི་ཁ་པར་བཏང་དགོས་འདུག་སུ་ལ་བཏང་དགོས་འདུག་ལབ་ན། ད་ལྟ་ཡུ་ཀེ་ནང་ལོགས་ལ་ཀ་རའིམ་སི་ཊོ་པར་ལབ་ཅིག་ཡོད་རེད་ལབ་འདུག་ར་ཡ། ཨ་ནི་འོང་དེ་ལ་གལ་སྲིད་ང་ཚོ་ཡི་ད་སོ་སོ་གི་ང་ཚོ་ཁ་ལོ་ད་དེ་འདྲ་ཨིན་ཕོར་མེ་ཤན་འགྲོ་སྤྲད་ན་ཡང་སོ་སོ་གི་མིང་དེ་མ་ལབ་ན་ཡང་འགྲིག་གོ་ལབ་འདུག་སོ་སོ་གི་ཡོད། མིང་ནི་ཚོ་མ་ལབ་བྱས་ཨ་ནི་ང་ཚོ་གསང་བ་ཐོག་ནས་ང་ཚོ་ལན་སྤྲད་ཨ་ནི་ཁྱོད་རང་སུ་ཡོད་མེད་དེ་ཡོད། དེ་ཡིན་གཅིག་མིན་གཅིག་ལབ་འོ་མིན་འདུག་ཡ། འོ་དེ་འདྲ་གི་ལན་སྤྲད་ས་ཞིག་འདུག་ཕ་གི་ལ་ཡོད། ཁོ་རང་ཚོ་ཡུ་ཀེ་ནང་ལོགས་ལ་ཀ་རའིམ་སི་ཊོ་པར་ལབ་ཅིག་ཡོད་ལབ་འདུག་ར་ཡ། གལ་སྲིད་ངས་པྲོ་ནན་སི་ཨེ་ཤན་ནོར་ཡིན་ན་ཨ་ནི་དེ་མཆན་ནང་སྐྱོན་རོགས་གནང་ར་ཡ། ཡང་མནའ་མ་གཉིས་པ་དེ་གིས་ཨ་ནི་ཨ་ད་ཀ་རའིམ་སི་ཊོ་པར་ལབ་དེ་ལ་ཨ་ད་ཁ་པར་བཏང་གི་འདུག་ང་ཚོ་ལེན་ལའིན་ནས་ཡོད། ཁ་པར་བཏང་བྱས་ཨ་ནི་ག་ལབ་འདུག་ལབ་ན་དེ་ཚོ་སྐད་ཆ་ཚང་མ་འགྲེལ་བཤད་རྒྱག་དུས་ཡོད། ཨ་ད་ཨ་མ་དེ་གིས་དེ་འདྲ་དེ་འདྲ་བྱས་རེད་ཤག་དེ་འདྲ་དེ་འདྲ་བྱས་རེད་ཤག་ལབ་ནས་ཡོད། ཨ་ནི་དེ་དང་མཉམ་དུ་ལ་ཨ་ད་ཨ་མ་དེ་གི་མིང་ལབ་ཀྱི་འདུག་ཨ་ནི་ཨ་ད་དེ་མནའ་མ་དེ་དང་པོ་ཞིག་དང་འོ་དེ་གི་མིང་ལབ་ཀྱི་འདུག་ཨ་ནི་ཨ་ད་ཁོ་ཚོ་ཡ་ཕ་ལའིཊ་ག་འདི་ལེན་རེད་ལེན་མ་རེད་མིང་ཚང་མ་ལབ་ཀྱི་འདུག་ར། ད་ཨིན་ཕོར་མེ་ཤན་གང་ཚོད་ཡོད་ད་ཀྲའིམ་ཊོ་པར་ལས་དེ་ལ་སྤྲད་འོར་ད་མོ་ཡོད། དེའི་གཞུག་ལ་ཨ་ནི་ད་ག་ཅིག་ལབ་ན་ར་ཡ་ན་མ་གཉིས་པ་དེ་ཡོད། ཨ་ནི་ད་ཁོ་རང་ཚོ་གི་ལོ་ཀལ་པོ་ལིས་སི་ཊེ་ཤན་ཡོད་ར་ཡ། འོང་འདི་ལ་ཡང་ཨ་ནི་ང་ཚོ་གི་གང་ཚ་ཡི་གེ་བྲིས་ནི་ཕར་བསྐུར་དགོས་འདུག་ར་ཡ། མོ་ཡོད་འདི་གམ་སྐྱིད་ཚང་མ་ལན་སྤྲད་ཚར་འདུག་ཡ། ཡིན་ན་ཡང་འདི་སྒང་ལ་ཡོད་ང་ཚོའི་པོ་ལིས་དང་ཁོ་རང་ཚོ་ད་ག་རེ་ཡིན་ན་མིན་ཏེ་ཚང་མ་ཡོད་ལག་ལེན་བསྟར་མི་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་མཐའ་མ་དེ་ལ་ད་ཆང་ས་ཚང་མ་རྫོགས་པན་ཇབ་ལ་ཡོད། ཁོ་ཚོ་པན་ཇབ་ལ་འགྲོ་ཆང་ས་དེ་ལ་ཡོད། ཕ་གི་ལ་ཆང་ས་གཉིས་ཡོད་ད་ཆང་ས་གཉིས་ཀ་རྫོགས་ཚར་འདུག་དེའི་གཞུག་ལ་ད་ཚུར་ལོག་སླེབས་དུས་སྐབས་ལ་ད་ལྟ་ཨ་མ་དེ་ཡོད། ད་ཁྱོ་ག་དེ་ཨ་མ་དེ་གཅིག་པུ་གཅིག་ཚུར་ལོག་སླེབས་འདུག་ད་ལྟ་དེ་ཡུ་ཀེ་ལ་ཡོད། འོ་དེ་བྱེད་དུས་སྐབས་ལ་ད་ཁོ་རང་ཚོ་ངོ་ཤེས་པ་དེ་འདྲ་ཡོད་ར། ཨ་མ་དེ་ཕ་གི་ལ་བའི་ངོ་ཤེས་པ་དེ་འདྲ་ཡོད་ར། ཁོ་ཚོས་སྐད་ཆ་དྲིས་དོ། མནའ་མ་དེ་ག་བ་ཡོད་རེད། མནའ་མ་ཆེ་དེ་ག་བ་ཡོད་རེད་སྐད་ཆ་དྲིས་དུས་སྐབས་ལ། ཨ་ནི་ཨ་མ་དེ་ག་ལ་ཡོད་དོ་ན། མནའ་མ་རྒན་པ་དེ་མོ་རང་ཨ་ནི་ཕ་གི་ལ་པན་ཇབ་ལ་མི་དེ་ང་ཚོའི་ཁ་ལོར་ད་ཉི་མ་ཁ་ཤས་ཤིག་བསྡད་ཡིན་ལབ་ཡོད་དོ་ལབ་ཡ་ཅོ། འོ་དེ་འདྲ་བྱེད་དུས་སྐབས་ལ་མོ་ཕ་གི་ལ་བསྡད་ཡོད་ལབ་ཡོད་དོ་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཉི་མ་ཁ་ཤས་ཤིག་འགྲོ་དོ་ར་ཡ། ཉི་མ་ཁ་ཤས་ཤིག་གཞུག་ལ་ཨ་མ་དེ་ཁ་ཅིག་ཏུ་ལབ་ན་ར་ཡ་ལབ་ཡོད་དོ། ཡང་སྐད་ཆ་གསར་བ་ཅིག་བཟོས་ཡོད་དོ་སྒྲུང་ཡོད། ག་ལབ་ཡོད་དོ་ལབ་ན། མནའ་མ་རྒན་པ་ཞིག་འདུག་ལབ་ཡོད་དོ་ར་ཡ། འོ་འདི་ལབ་ཡོད་དོ་ར། རྒྱ་གར་ལུང་པ་ལ་ཁོ་རང་ཚོ་ཨ་ཕེར་འདུག་ལབ་ཡ་ཅོ། ཨ་ཕེར་འདུག་ང་ཚོ་མི་ཚེ་ཅ་ཀར་འདུག་ལབ་ཡ་ཅོ། ཨ་ནི་དེའི་གཞུག་ལ་མནའ་མ་དེ་ཨ་ནི་ལྡི་ལི་ལ་བྲོས་ཚར་འདུག་ལབ་ཡ་ཅོ་ཡ། འོ་དེ་འདྲས་ཀྱི་སྐད་ཆ་ཅིག་ལབ་ཡོད་དོ་ར། དེ་ང་ཚོ་ད་སྒྲུང་དེ་ཚོ་བཟོས་ཡིན་ལབ་ཡོད་དོ་ཨ་མ་དེ་ཡོད། འོ་འདི་ལབ་དུས་སྐབས་ལ་ད་མི་ཚང་མ་ཧང་སང་ཡིན་ཅོ། ད་མནའ་མ་རྒན་པ་དེ་བྲོས་ལབ་དུས་སྐབས་ལ། ད་ཁྱོ་ག་དེ་ཁ་ཅིག་ར་མཐའ་མ་དེ་ལ་ད་ཌི་བོར་སི་སྤྲད་འོ་ཡོད་ར། གང་ཡིན་ཟེར་ན་ད་སྐྱེ་དམན་དེ་ནི་ཡོད་མ་ར་ཡ། ཨ་ནི་མཐའ་མ་དེ་ལ་ད་རྒྱ་བོ་ཁྱོ་ག་དེ་གིས་ད་ཌི་བོར་སི་ཕའིལ་བྱས་འདུག་དེ་དང་མཉམ་དུ་ཁོས་རྫུན་མ་ག་རེ་བཤད་འདུག་ལབ་པ་ཡིན་ན་ར་ཡ། ཨ་ནི་ཁོ་རང་གི་སྐྱེ་དམན་དེ་ལབ་འདུག་ར། ཁྱོ་ག་གཞན་པ་མཉམ་དུ་ལ་བྲོས་ཚར་རེད་ལབ་འདུག་ར། བྱས་ཙང་ང་ལ་ཌི་བོར་སི་དགོས་ཡོད་ལབ་འདུག་ཡ། འོ་དེ་འདྲ་ཅིག་ལབ་འདུག་སྐད་ཆ་ཡོད། དེའི་གཞུག་ལ་ད་འདི་ཁྱོ་ག་ཨ་མ་དེ་ཁ་ཅིག་ཏུ་ལབ་པ་ཡིན་ན་ད་ར་ཡ། ད་འདི་མནའ་མ་གཉིས་པ་དེ་ནང་ལ་རང་ཡོད་ར་ཡ། མནའ་མ་གཉིས་པ་དེ་ལ་སྐད་བཏང་གི་འདུག་ར་ཡ། ད་སྐད་བཏང་བྱས་ཨ་ནི་ད་སྐད་ཆ་ག་རེ་བཤད་འདུག་ལབ་པ་ཡིན་ན། ད་ད་ལྟ་ལབ་འདུག་ར། མནའ་མ་དང་པོ་དེ་མོ་རང་ལབ་འདུག་ར། ད་ཁ་ལོ་ད་ང་ཚོ་ནང་མི་ནང་ལ་བསྡད་ཡ་གི་དེ་ཡོད་མ་རེད་ལབ་འདུག་ར། མནའ་མ་དང་པོ་དེ་མི་དེ་ང་ཚོ་ནང་མི་ནས་མར་ཡིན་གཅིག་མིན་གཅིག་བཏོན་དགོས་རེད་ལབ་འདུག་གང་ཡིན་ཟེར་ན་ལབ་འདུག་ར་ཡ། ཨ་ནི་ད་མོ་རང་གིས་ད་ལས་ཀ་ང་ཚོ་ཁ་ལོ་ད་མི་གི་མར་ངོ་ཚ་ཡ་ལས་ཀ་དེ་འདྲ་བྱེད་རེད་ལབ་ཡ་ཅོ། ནག་པོ་སྡུག་པའི་ལས་ཀ་བྱེད་རེད། དེ་དང་མཉམ་དུ་ལ་མོ་རང་ཁྱོ་ག་གཞན་པ་མཉམ་དུ་ང་ཚོ་ཅག་གར་ཅིག་ལ་ཡ་བྱེད་རེད། དེ་འདྲ་བྱེད་དུས་སྐབས་ལ་ད་མོ་ང་ཚོ་ནང་ལ་བསྡད་ཡ་གི་ནང་མི་ནང་ལ་བསྡད་ཡ་གི་ཐོབ་ཐང་ཡོད་མ་རེད་ལབ་འདུག་ར། དེ་འདྲ་བྱེད་དུས་སྐབས་ལ་མོ་ཤི་བོ་རང་རེད་ལབ་འདུག་ཡ། བྱས་ཙང་ཨ་ནི་ད་མནའ་མ་གཉིས་པ་དེ་སྐད་ཆ་དྲིས་འདུག་ཡ། ད་ལབ་འདུག་མནའ་མ་དང་པོ་དེ་ད་ག་བ་ཡོད་རེད་ལབ་འདུག་ར། དེ་ལབ་དུས་སྐབས་ལ་ཨ་ནི་ད་འདི་ཁ་ཅིག་ལ་ན་ཁྱོ་ག་ཨ་མ་དེ་ལབ་འདུག་ཡ། ང་ཚོ་པན་ཇབ་ལ་ཆང་ས་གཉིས་ཡོད་རེད་ལ་ས་ལབ་འདུག་ར། འོ་དེ་གཉིས་ཀ་ཆང་ས་རྫོགས་ཚར་བའི་གཞུག་གུ་ལ་ཨ་ནི་ད་མནའ་མ་དང་པོ་དེ་མོ་རང་ཤོ་པིང་ཁ་ཤས་ཅིག་བྱེད་དགོས་འདུག་ལབ་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ངས་མི་དེ་མོ་ལ་པེ་ཤག་ཁ་ཤས་ཤིག་སྤྲད་ཡིན་ལབ་འདུག་ར། དེའི་གཞུག་ལ་ཨ་ནི་ངས་མོ་ལ་ད་ཤོ་པིང་བྱས་བྱེད་དུས་ལ་ད་ཕ་གི་མོ་རང་གི་སྤུན་ཀྱག་བུ་ཞིག་འདུག་ར་ཡ། ཨ་མ་དེ་མོ་རང་གི་སྤུན་ཀྱག་བུ་ཞིག་འདུག་ཕ་གི་ལ་ཡ། འོ་འདི་གི་ཨ་ནི་མོ་ཊ་ནང་ལོགས་ལ་ང་ཚོ་ཇིབ་ཞིག་འདུག་འོ་འདི་མོ་ཊ་ནང་ལོགས་ལ་ངས་བཏང་ཡིན་ལབ་འདུག་ཡ། ཤོ་པིང་བྱས་བྱེད་དུས་ལ་ཡ། དེ་འདྲ་བྱེད་དུས་སྐབས་ལ་འདི་ཇིབ་ནང་འགྲོ་དུས་སྐབས་ལ་ཨ་ནི་ད་མོ་རང་གི་སྤུན་ཀྱག་བུ་དེ་དང་མཉམ་དུ་ལ་ད་ཁྱོ་ག་གཞན་པ་ཅིག་འདི་མོ་ཊ་ནང་ཡོད་ས་དང་། འོ་དེ་འདྲ་ཞིག་ནི་ཡོད་ལབ་འདུག་ར། ཨ་ནི་ད་ཁོ་རང་ཚོ་ད་ཤོ་པིང་བྱེད་ག་འགྲོ་དུས་སྐབས་ལ་ཨ་ནི་ད་མོ་ལ་མི་དེ་ཆུ་འདྲ་ཞིག་སྤྲད་ཡིན་ས་བཏུང་ཡས་འདྲ་ཡ། ད་མོ་རང་གི་སྤུན་ཀྱག་བུ་ཞིག་དང་འོ་འདི་ཡིན་མི་དེ་ང་ཚོ་མོ་ཊ་ནང་ལ་ཆུ་བཏུང་ཡས་ཤིག་སྤྲད་རེད་ལབ་འདུག་ར། འདི་བཏུང་ཡས་སྤྲད་དུས་སྐབས་ལ་ཨ་ནི་མོ་དྲན་པ་འཐོར་དང་། དྲན་པ་འཐོར་ཚེ་གཞུག་གུ་ལ་ཨ་ནི་ད་ཁོ་ཚོས་ཁ་ཅིག་ལ་ན་མོ་ཡ་མཇིང་པ་བད་ཁོ་ར་བཙིར་ནི་ཨ་ནི་ད་དེ་ག་རང་མོ་ཊ་ཁོ་ར་ནང་ལ་བསད་བཞག་གི་འདུག་བསད་ཚེ་གཞུག་གུ་ལ་ཨ་ནི་ད་མོ་ལ་ག་བ་གཡུག་འདུག་ལབ་ན་ད་ཁོ་རང་ཚོ་ཕ་གི་ལ་ར་བི་ན་དི་ལབ་ཞིག་དང་ང་ཚོའི་ར་བི་གི་རྒྱུག་ཆུ་བརྗོད་ས་དང་འོ་དེ་ནང་ལ་གཡུག་རེད་ལབ་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་བད་ཁོ་ར་ད་མནའ་མ་གཉིས་པ་དེ་བད་ངུས་སེམས་པ་སྐྱོ་བོ་ང་ཚོ་ལོར་ད་བད་ཧང་སང་ཞེད་སྣང་སྐྱེས་བྱས་ཅོ། གང་ཡིན་ཟེར་ན་མོ་རང་ལ་ཡང་གལ་སྲིད་དེ་འདྲའི་མོ་རང་གི་སྡུག་ཅག་རོ་ཕྱིན་ན་ཁོ་ཚོ་ཡི་ག་ཚོད་བར་དུ་ང་ཚོ་གནོད་པ་ཚབས་ཆེན་པོ་ག་ཚོད་བར་དུ་སྐྱེལ་ཐུབ་འདུག་ད་མོ་ཡི་གདེང་ཚོད་སླེབས་ས་རེད་ཡ། དེ་བྱེད་དུས་སྐབས་ལ་ད་ཨ་མ་དེ་ཁ་ཅིག་ཏུ་ལབ་ན་ད་འདི་མནའ་མ་གཉིས་པ་དེ་ལ་ཁ་བཀག་གི་འདུག་ཡ། ཁྱོད་རང་གིས་ལབ་འདུག་ར། དེ་ཚོ་སྐད་ཆ་དེ་ཚོ་ཚང་མ་ཕྱི་ལོགས་ལ་མ་བཤད་མ་གཏོགས་ཅིག་ལབ་འདུག་ར། གལ་སྲིད་སྐད་ཆ་དེ་ཚོ་བཤད་པ་ཡིན་ན་ལབ་འདུག་ར། ནི་ཁྱོད་རང་མཉམ་དུ་ལངས་ཡང་ཡག་པོ་ཡོང་གི་མ་རེད་ད་ལབ་འདུག་དེ་འདྲ་བྱས་ནས་མོ་ལ་ཞེད་སྣང་སྔོན་ནས་བཞག་གི་འདུག་ར། དེ་དང་མཉམ་དུ་ལ་ད་མནའ་མ་དང་པོ་ཞིག་གྲོངས་སོང་། འོ་འདི་ལ་སྤུན་ཀྱག་བུ་ཞིག་འདུག་ད་རྒྱ་བོ་ཞིག་འདུག་ཡ། འོ་འདི་རྒྱ་བོ་དེ་གིས་ངེད་ལ་ས་དང་པོ་ཁོ་རང་ནི་ཁོ་ཚོའི་ཡིག་ཆ་ཞེ་དྲག་སླེབས་མི་འདུག་བུ་མོ་དེ་འདྲ་འདྲ་བརླག་རེད་ལབ་དུས་སྐབས་ལ་ཡོ། གང་ཡིན་ཟེར་ན་ད་ཨ་མ་དེ་གི་སྤྱོད་པ་དེ་ག་འདྲ་ཡོད་མེད་ཁོ་ཚོ་ཨོ་སྟ་ཧ་གོ་བོར་དང་། གང་ཡིན་ཟེར་ན་ངེད་ལ་ས་པ་རུ་རྗེས་ལ་མོ་ཐེངས་མ་ཅིག་ནང་ལ་འགྲོ་སོང་ཡ། ནང་ལ་འགྲོ་དུས་སྐབས་ལ་མོ་ཡི་སྒྲུང་ཚང་མ་བཤད་སོང་། ད་ཨ་མ་དེ་དེ་འདྲ་བྱེད་ཀྱི་འདུག་ཁྱོ་ག་དེ་འདྲ་བྱེད་ཀྱི་འདུག་ལབ་ནི་མི་རེད། འོ་དེ་འདྲ་བྱེད་དུས་སྐབས་ལ་ད་ནང་མི་དེ་ཚོ་ཡ་ཨོ་སྟ་ཧ་གོ་བོར་ཡ། ད་ཨ་མ་དེ་གི་སྤྱོད་པ་ཨོ་སྟ་འདུག་བསམ་ནི་ཡོ། དེ་འདྲ་བྱེད་དུས་སྐབས་ལ་ད་སྤུན་ཀྱག་བུ་དེ་གིས་ཁོ་རང་གིས་མི་དེ་ཐབས་ཤེས་གང་ཚ་བྱེད་འདུག་ཡ། པུ་ལིས་ལ་ང་ཚོ་ཡི་ཨོ་ཕི་ཤལ་ལི་ཡ་རེ་ཇི་སི་ཊར་བྱེད་འདུག་ཀམ་པི་ལེན་ཡ་མི་སིང་ཕའིལ་ཅིག་རི་པོར་ཊི་བྱེད་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ཁོ་ཡི་མི་དེ་ང་ཚོ་པུ་ལིས་དེ་ཚོ་ལ་ཨུ་ཚུགས་མང་པོ་དཔེ་རྒྱག་འདུག་ཡ། ད་དེའི་ཐོག་ལ་ང་ཚོ་ཁ་ལོ་ད་བརྟག་ཞིབ་བྱེད་རོགས་ཤིག་བརྟག་ཞིབ་བྱེད་རོགས་ཤིག་ལབ་ནི་ཡོ། དེ་འདྲ་བྱེད་དུས་སྐབས་ལ་མཐའ་མ་དེ་ལ་ད་སྤུན་ཀྱག་བུ་དེ་ཨུ་ཚུགས་མང་པོ་རྒྱག་དུས་སྐབས་ལ་ཨ་ནི་ད་མཐའ་མ་དེ་ལ་ཁོ་ཚོས་ཀྱིས་ཨེག་ཤན་ལེན་འགོ་བཙུགས་དང་ཨེག་ཤན་ལེན་བྱས། ཨ་ནི་ད་མི་དེ་སུ་གང་དོགས་པ་ཟ་གི་འདུག་ལབ་ན། ད་ལྟ་དེ་ཁྱོ་ག་དེ་ཨ་མ་དེ་དང་ད་ཁྱོ་ག་དེ་ཚོ་གང་དོགས་པ་ཟ་གི་འདུག་འོ་དེ་དོགས་པ་ཟ་དུས་སྐབས་ལ། ཨ་ནི་ད་ཨ་མ་དེ་དང་ད་ལྟ་བུ་མོ་དེ་གྲོངས་འགྲོ་མཁན་དེ་ཁྱོ་ག་ཞིག་དང་ཁོ་ཚོ་གཉིས་ཆ་ཡོད། ད་ཁྱུག་ཙམ་ང་ཅིག་ད་འཇུ་གི་འདུག་ཡ། ད་པུ་ལིས་ཀྱིས་ཡོ། འཇུ་གི་འདུག་ར་ཡ། ཨ་ནི་དེའི་གཞུག་ལ་ཡང་ཉི་མ་ཁ་ཤས་ཅིག་ནི་གློད་བཞག་འདུག་ཡ། གང་ཡིན་ཟེར་ན་ང་ཚོ་པུ་རུབ་དང་ཨེ་ཝི་ཌེན་སི་ཡག་པོ་ཞིག་དགོས་ར། ཨ་ནི་ད་པུ་ལིས་ཁོ་རང་ཚོས་ཁ་ཅིག་འདུག་ལབ་ན་ཕ་གི་ཁོ་རང་ཚོ་ཡུ་ཀེ་པུ་ལིས་ཀྱིས་ཡོ། ཡང་ད་ནོ་ཊིས་ཅིག་སྦྱར་བཞག་འདུག་ང་ཚོ་ཡང་འདྲ་ཤོག་གུ་རྩིག་པ་ལ་སྦྱར་རེ་ཞིག་འདུག་འོ་དེ་ག་ག་རེ་བྲིས་འདུག་ལབ་ན་ར་ཡ། ཨ་ནི་མི་དེ་ད་མོ་གི་ཐོག་ལ་ད་བུ་མོ་གྲོངས་འགྲོ་ཡིན་ཞིག་དང་འོ་དེ་གི་ཐོག་ལ་མི་དེ་ང་ཚོའི་ཀླུ་འདྲ་བོ་དང་ཨིན་ཕོར་མེ་ཤན་འདྲ་བོ་དང་ལན་གལ་ཆེན་པོ་དེ་འདྲ་ག་རེ་སྤྲད་ཡོད་ན་ང་ཚོ་ལ་སྤྲད་རོགས་བྱེད་ལབ་འདུག་ར། ཁྱོད་ཚོ་ང་ཚོ་རོགས་པ་བྱེད་རོགས་བྱེད་ལབ་འདུག་ར། ཨ་ནི་གལ་སྲིད་དེ་འདྲས་བྱས་པ་ཡིན་ན་ཨ་ནི་ཁྱོད་རང་ཚོ་ལའང་ཚུད་ཡི་མི་འདུག་ད་ཁྲི་གཅིག་རྔན་པ་སྤྲད་དགོས་ལབ་ཅོ། ང་ཚོ་འོ་དེ་བས་ཁོ་རང་ཚོ་ལུང་པ་ཡི་པེ་ཤ་ཅོ་ར་འོང་དེ་ལ་བོ་ཡ་མི་འདུག་ཁྲི་གཅིག་སྤྲད་དགོས་ལབ་ཅོ། འོང་དེ་ལབ་དུས་སྐབས་ལ་ཨ་ནི་ད་ཁ་ལ་འོ་ད་ང་ཚོ་ལན་དམིགས་བསལ་ཁས་རག་གི་མི་འདུག་ར་ཡ། ལན་དམིགས་བསལ་མ་རག་དུས་སྐབས་ལ་ད་འདྲས་འདྲས་ཕྱིན་ཡ་ད་ལོ་བཞི་དྲུག་ཡ་དེ་སྐད་ཆ་དེ་ལ་ཡ། ད་དེ་དང་མཉམ་དུ་ལ་ཡ་ད་ཨ་མ་དེ་ཡོད་ར་ད་ཁྱོ་ག་དེ་ཨ་མ་ཅོ་ར་འོང་དེ་གི་མི་འདུག་མནའ་མ་གཉིས་པ་དེ་ལ་ཡང་ཡ་ང་ཚོ་ཡི་ཁ་ལ་གདུག་རྩུབ་བཏང་ཡ་ད་ཅིག་མང་པོ་ཅོ་ར། དེ་ཚོ་ཡང་སྤྱོད་པ་དེ་ཚོ་རང་ཅག་སྟོན་གི་འདུག་སྔོན་མ་མནའ་མ་དང་པོ་དེ་ལ་སྤྱོད་པ་སྡུག་ཅག་ཞིག་སྟོན་གི་འདུག་འོ་དེ་འདྲ་ག་འདྲ་བྱེད་ཡོད་དེ། དེ་ག་རང་མནའ་མ་གཉིས་པ་དེ་ལ་ཡང་བྱེད་འདུག་ར། དེ་འདྲ་བྱེད་དུས་སྐབས་ལ་པད་ཁོ་ར་མི་འདུག་ང་ཚོ་ཕར་ཕྱོགས་ལ་ཚབས་ཆེན་པོ་བྱེད་དུས་སྐབས་ལ་ཨ་ནི་ཕར་ཕྱོགས་བུ་མོ་དེ་ཡང་མནའ་མ་གཉིས་པ་དེ་པད་ཁོ་ར་ང་ཚོ་སྨན་ཁང་སླེབས་ཀྱི་མེད་དེ་ག་ཚོད་གནས་སྟངས་དེ་འདྲ་ཆགས་འདུག་ར། དེ་འདྲ་བྱེད་དུས་སྐབས་ལ་མོ་པད་ཁོ་ར་ད་སྨན་ཁང་སླེབས་དགོས་དེ་འདྲ་གནས་སྟངས་ཅིག་ཆགས་དུས་སྐབས་ལ་ཨ་ནི་ད་མནའ་མ་གཉིས་པ་དེ་གིས་ད་ཕ་མ་དེ་ཚོ་ཐུག་ག་སླེབས་ད་མོ་ལ་སྨན་ཁང་ལ་ཡོད། སླེབས་དུས་སྐབས་ལ་ཨ་ནི་ད་མོ་གིས་མོ་རང་གི་པཱ་ལགས་ལ་སྐད་ཆ་ཚང་མ་བཤད་འདུག་ར། ད་མནའ་མ་དང་པོ་དེ་ལ་སྔོན་མ་བསད་མཁན་དེ་སུ་རེད་ལབ་ན་ཁྱོ་ག་དེའི་ཨ་མ་ཞིག་འདུག་ལབ་ན་འོང་དེའི་ཆབ་སྲིད་ཚང་མ་འགྲིག་ནི་ད་ལྟ་མཐའ་མ་དེ་ལ་དེ་འདྲའི་བུ་མོ་དེ་བསད་རེད་ལབ་འདུག་ཁོ་ཚོ་རྒྱ་གར་ལ་ཁྲིད་ནི་ཡོད། འོ་དེ་ཚོ་སྐད་ཆ་ཚང་མ་བཤད་འདུག་ར། དེ་བཤད་དུས་སྐབས་ལ་ད་པཱ་ལགས་དེ་བསམ་གི་ར་སྙིང་རྗེ་ངའི་བུ་མོ་དེ་དེ་འདྲ་བསད་ཀྱི་མེད་ན་བསམ་དུས་སྐབས་ལ་ཨ་ནི་ད་མཐའ་མ་དེ་ལ་ད་དེ་པཱ་ལགས་དེ་དང་ཨ་ནི་ད་མནའ་མ་གཉིས་པ་ཞིག་དང་ཁོ་ཚོ་གཉིས་ཆ་འགྲོ་བྱས་པོ་ལིས་སི་ཊེ་ཤན་འགྲོ་འདུག་ཁོ་རང་ཚོ་ཕ་གི་ག་ཅིག་ཡོད་ཕྱི་རྒྱལ་ག་ཅིག་ཡོད་འོ་དེ་འགྲོ་བྱས་ཨ་ནི་ཀམ་པི་ལེན་གང་ཚ་བྱེད་འདུག་ར། དེ་འདྲ་དེ་འདྲ་ཚང་མ་ལབ་འདུག་དེ་ཚང་མ་ལབ་སའི་གཞུག་གུ་ལ་ཁོ་རང་ཚོ་ཕ་གི་ག་ཅིག་ཨོ་ཕི་སར་ཡོད་ར། འོ་དེ་ཨོ་ཕི་སར་ཅིག་ག་ཅིག་འདུག་ལབ་ན་རྒྱ་གར་ལུང་པར་འགྲོ་འདུག་ར། རྒྱ་གར་ལུང་པར་འགྲོ་བྱས་ཁོ་རང་ཚོ་གི་ཨ་ནི་ཨེ་ཝི་ཌེན་སི་ཡོད་ང་ཚོ་ཁུངས་ལུང་སྐྱེལ་དེ་ཚོ་ཚང་མ་ཁོ་ཚོ་རྒྱ་གར་ནས་ལེན་ག་འགྲོ་འདུག་ཡ། རྒྱ་གར་ནས་ལེན་བྱས་མཉམ་དུ་ལ་སོ་སོ་དོགས་པ་སུ་ལ་ཡོད་ན་དེ་ཚང་མ་ལ་ང་ཚོ་ཨིན་ཊར་བིའུ་བྱས་ད་དེ་འདྲ་བྱེད་ར། དེ་ཚོ་ཚང་མ་བྱེད་འདུག་ར། དེ་ཚང་མ་བྱེད་ཚར་གཞུག་གུ་ལ་ཨ་ནི་མཐའ་མ་ཐག་གཅོད་དེ་ལ་ད་ཨ་ནི་པུ་རུཕ་ད་ཚང་མ་རག་ཚར་དུས་སྐབས་ལ་ཨ་ནི་མཐའ་མ་དེ་ལ་ད་ལྟ་དེ་ཁྱོ་ག་དེ་གི་ཨ་མ་དེ་དང་ཨ་ནི་ད་མནའ་མ་དང་པོ་དེ་ཁྱོ་ག་བྱོས་ར། ཁོ་རང་གཉིས་ཆ་འཇུས་འདུག་ར་ཡ། འཇུས་ཚར་གཞུག་གུ་ལ་ཨ་ནི་ད་ཁོ་ཚོ་ལ་ཉེས་པ་ག་རེ་རག་འདུག་ལབ་ན་མི་ཚེ་གང་ཚ་བཙོན་ལ་བསྡད་དགོས་ཡ་གི་ཉེས་པ་དེ་རག་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ད་རྒྱ་གར་ལ་ད་དེ་བུ་མོ་དེ་ལ་བསད་མཁན་བྱོས་ར་ད་མི་གཉིས་ཤིག་འདུག་ཁོ་ཚོ་ཡ་ཨ་ནི་ང་ཚོ་ཧྥི་རི་རེད་ཤག་ད་བར་དུ་འཇུས་ཚར་ཡོད་ས་མ་རེད་དོ། འོ་དེ་འདྲ་བྱས་ནི་ཨ་ནི་ད་ཁོ་རང་གཉིས་ད་བར་དུ་ཧྥི་རི་རེད་ཤག་ཨ་ནི་ད་ཕྱི་རྒྱལ་གྱི་པུ་ལིས་བྱོས་ར་ཁོ་ཚོ་ཡི་ག་ཅིག་འདུག་ལབ་ན་ར་མཐའ་མ་དེ་ལ་ད་དེ་ཨ་མ་དེ་དང་ཨ་ནི་ད་ཁྱོ་ག་དེ་ལ་ཉེས་པ་བཏང་འདུག་བྱས་འདུག་ར། འོ་དེ་འདྲ་རྣམ་པ་ཚོ་ཨ་ནི་ད་རིང་གི་བརྙན་ཐུང་ད་གམ་ཙམ་ཞིག་ཨ་ནི་ཚང་མ་ལོ་བརྙན་ཐུང་གཟིགས་ཡག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་རིང་གི་བརྙན་ཐུང་བརྒྱུད་ནས་ཚང་མ་ལོ་ལ་ཨ་ནི་ལེ་སན་དང་སློབ་གསོ་གལ་ཆེན་པོ་དེ་འདྲ་རག་བསམ་གྱི་འདུག་ཨ་ནི་ང་རང་འདྲ་བོ་བྱས་ན་འདི་བརྙན་ཐུང་བརྒྱུད་ནས་ལེ་སན་ག་རེ་མཐོང་གི་འདུག་ལབ་པ་ཡིན་ན་ར་ཡ། ཨ་ནི་སོ་སོ་གི་ད་ཁ་ལོ་བུ་མོ་དེ་ཚོ་སོ་སོ་མནའ་མ་བཏང་ཡིན་ན་རེད་མི་འདུག་ཁོ་ཚོས་ཀྱིས་ཨ་ནི་ང་ཚོ་ཁ་ལོ་སོ་སོ་དཀའ་ངལ་དེ་འདྲ་བཤད་པའི་སྐབས་ལ་ཡ་སོ་སོ་དངོས་གནས་ཀྱི་ཕ་མ་བྱོས་ར་དེ་ཚོ་ནང་མི་དེ་ཚོ་ལ་ང་ཚོ་དཀའ་ངལ་དེ་འདྲ་བཤད་ན་ཡ་ང་ཚོ་དཀའ་ངལ་དེ་ཚོ་ཡ་སེལ་ཐབས་བྱེད་ན་ཨ་ནི་ཡག་པོ་རེད་བསམ་གྱི་འདུག་ར། གཞན་པ་ད་ང་ཚོ་གི་གནས་ཚུལ་དེ་ཨ་ནི་ག་ནས་ག་བར་དུ་སླེབས་སྲིད་རེད་ང་ཚོ་ལབ་ཐུབ་མ་ར། འོ་དེ་འདྲ་བྱེད་དུས་སྐབས་ལ་སོ་སོ་གི་བུ་མོ་ལ་ཡ་ཨ་ནི་ང་ཚོ་གི་རྒྱབ་སྐྱོར་བྱས་དང་དཀའ་ངལ་དེ་སེལ་ཐབས་བྱས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ད་རིང་བརྙན་ཐུང་ད་གམ་ཙམ་ཞིག་ཨ་ནི་ཚང་མ་ལ་ག་པར་བཞུགས་ཡོད་ན་ག་པར་ཕེབས་ཀྱི་ཡོད་ན་གཟབ་གཟབ་གནང་རོགས་གནང་། ཕྱག་པོ་གནང་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་དེ་མཇལ་ཡོང་། ཚང་མ་ལ་love you all my beautiful family.